བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་5པའི་ཚེས་པ་4དང་ཕྱི་ལོ་2014ལོའི་ཟླ་བ་7པའི་ཚེས་པ་11 གཟའ་པ་སངས་ཀྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་ཁག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་འཁོར་དབང་ཆེན་གྱི་སྟ་གོན་མཛད་པའི་སྐོར་སོགས་དུས་འཁོར་དབང་ཆེན་གྱི་གནས་ཚུལ་དང་། གསེར་རྟ་རྫོང་དུ་དགེ་འདུན་པ་ཞིག་གིས་བོད་དོན་ཞི་རྒོལ་སྐད་འབོད་གནང་བར། རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཇུ་བཟུང་བྱས་པའི་གནས་ཚུལ་ཐོན་འདུག། བཀྲ་ཤིས་དོན་གྲུབ་ལགས་ཀྱིས་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གི་མདུན་ནས་སྐབས་15པའི་བོད་མི་མང་མདོ་སྨད་སྤྱི་འཐུས་ཀྱི་ལས་འཁུར་དམ་འབུལ་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་སུ་འཚམས་གཟིགས་གནང་ཡོད་པ་རེད། དེ་བཞིན་གཟའ་འཁོར་འདིའི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཅིག་བསྐྱར་ཞིབ་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་33པའི་སྟ་གོན་གྲུབ་ནས། དཀྱིལ་འཁོར་དུ་ཞུགས་པའི་དབང་དབུ་འཛུགས་དང་རྒྱུ་རྐྱེན་མང་པོ་ཞིག་གི་ཐོག་ནས་དུས་འཁོར་དབང་ཆེན་ཞུ་བར་དངོས་སུ་བཅར་མ་ཐུབ་ཀྱང་། འདུན་པ་དེ་ཕྱོགས་སུ་གཏོང་མཁན་འཛམ་གླིང་ཡུལ་གང་སར་གནས་པའི་སྐྱེ་བོ་ཚོར་ཡང་མིག་འོག་ཏུ་བཅུག་ནས་ཐུགས་སྨོན་མཛད་འདུག། སྔར་བོད་ལ་ཡ་ཨ་ནི་གསེར་ཀོང་རྡོ་རྗེ་འཆང་གི་ཡི་གེ་དགའ་ལྡན་ལ་ཡ་ཨ་ནི་དུས་འཁོར་དབང་ཆེན་གནང་བའི་ཁ་ཐུག་ལ་ཡ་ཨ་ནི་དབང་གྲལ་ལ་དངོས་སུ་ཡོད་མཁན་ཚོ་མ་ཡིན་པའི་ཨ་ནི་དགའ་ལྡན་གླིང་ནང་ལ་ཡོད་པ་ཚང་མ་ལོག་ལ་ཡ་ཨ་ནི་དབང་ཆེན་ཐོབ་ཡོད་ཟེར་ནས་དེ་འདྲ་གསུངས་པའི་ལོ་རྒྱུས་འདུག་ག། འཁོར་འཁོར་ཅིག་རྟེན་འབྲེལ་ཞིག་ཡོད་ས་རེད། བྱས་ཙང་ད་དེ་རིང་དེ་ཁྱེད་རང་ཚོ་ས་གནས་ད་ག་དངོས་སུ་འདུས་པ་ཚོ་ད་ཨ་ཅང་ཅང་ད་ས་ཆ་དེ་དངོས་སུ་འདུས་མེད་ན་ཡང་ཕལ་ཆེར་བོད་ནང་དང་རྒྱ་ནག་ནང་ནས་དེ་དུས་འཁོར་དབང་ཆེན་ཡོད་རེད་ཟེར་ནས་ཅིག་དེ་ནས་ཚུར་འདུན་པ་བཏང་བསྡད་པ་དེ་འདྲས་ད་ཕལ་ཆེར་མང་པོ་ཅིག་ཡོད་རེད། ཁོ་ད་བོད་ཀྱི་འགོག་རྐྱེན་རུ་མང་པོ་བརྗོད་པ་ཡིན་དུས་ཙང་ནས་ཁོ་ད་ཡོང་མ་ཐུབ་པ་བྱས། གཞན་འདུན་པ་དེ་ནས་ཚུར་བཏང་བསྡད་པ་མང་པོ་ཅིག་ད་ཡོད་བསྡད་པ་རེད་ཤག། ད་དེ་འདྲ་ཡིན་དུས་ཙང་ནས་དེ་ཡིན་དེ་ཨ་ནི་གང་ལྟར་ཡིན་ནི། ངས་ཨ་ད་ཅིག་མིག་འོག་ལ་བཅུག་བྱས་སྨོན་ལམ་རྒྱག་གི་ཡིན། མོས་པ་འདུག་སེ་བྱེད་ཀྱི་ཡིན། ཤེས་སོང་ཨ། ཁ་སང་ཕྱི་ཚེས་10རེས་གཟའ་ཕུར་བུའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་33པའི་སྟ་གོན་མཛད་ཡོད་པ་རེད། སྟ་གོན་གྱི་སྔོན་འགྲོའི་ཆོས་བཤད་ནང་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཚང་མ་ཕན་ཚུན་དབྱེ་བ་མེད་པར་མཐུན་འབྲེལ་དམ་ཟབ་དགོས་རྒྱུ་ཤིན་ཏུ་ནས་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་ཕེབས་ཡོད་པ་རེད། ད་ཆོས་ལུགས་རིས་མེད་བྱས་ཟེར་མཁན་དེ་ཧ་ཅང་གལ་ཆེན་པོ་རེད་འདུག་ག། སྤྱིར་ང་རང་ཚོའི་འཛམ་བུ་གླིང་འདི་སྒང་གི་འོ་ད་ཡེ་ཤུའི་ཆོས་ཡིན་ནའི་རེད། ཁ་ཆེའི་ཆོས་ཡིན་ནའི་རེད། མུ་སྟེགས་པའི་ཆོས་ཡིན་ནའི་རེད། འཇིའུ་གི་ཆོས་ཡིན་ནའི་རེད། དེ་དང་དེ་ལ་སོགས་པའི་ཅིག་ཆོས་ལུགས་ཚང་མ་ལོ་མི་ལ་ཕན་ཐོགས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོ་ལ་ཡ་གུས་ཞབས་བྱེད་དགོས་ཡ་དེ་གལ་ཆེན་པོ་འདུག་ག། མི་ལ་ཕན་གྱི་ཡོད་རེད། མི་ལ་ཕན་ན་དེ་འགྲིག་རེད་ད། ཆོས་རང་རང་སོ་སོའི་ཆོས་བརྒྱུད་དེ་བསམ་པ་རྣམ་དག་བྱས་ནས་བྱེད་མཁན་དེ་ཚོ་གྲས་མི་འདྲ་ཞིག་འདུག་ག། ངས་ངོ་ཤེས་པ་མང་པོ་ཡོད། ཡེ་ཤུའི་ཆོས་པ་ཡོད། ཁ་ཆེའི་ཆོས་པ་ཡོད། ཧིན་དུའི་ཆོས་པ་ཡོད། འཇིའུ་དེ་འདྲ་ཡོད། དངོས་གནས་དྲང་གནས་རྣམ་དག་ཅིག་ཆོས་རྣམ་དག་ཅིག་རང་རང་གི་ཆོས་དེ་རྣམ་དག་ཅིག་ཕྱིན་པ་ཡིན་ན། དེ་གང་ལྟར་ཅིག་སེམས་རྒྱུད་མ་གཏོགས་སུ་ལྷོད་པོ་ཆགས་ཡག་དང་ཅིག་བྱམས་བརྩེའི་བསམ་པས་ཅིག་གཞན་ཕན་སྒྲུབ་ཡག་དེ་ཚོ་གྲས། ཆོས་ལུགས་དངོས་གནས་དྲང་གནས་ཀྱི་ད་ཆོས་བརྒྱུད་ཚང་མ་ལོག་ཡོང་འདུག་བ། བྱས་དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་ཚང་མ་ལོག་ལ་ང་ཚོ་གུས་ཞབས་བྱས་མཐུན་པོ་བྱས་དེ་ཧ་ཅང་གལ་ཆེན་པོ་རེད། ད་ང་རང་ཚོ་ཨ་ནི་སངས་རྒྱས་པའི་ཆོས་པ་ནང་ཚགས་ཅིག་དེ་བས་ཀྱང་ནས་ད་ཕྱོགས་རིས་མ་བྱས་པ་བྱས། དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་ཅིག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ས་དགེ་བཀའ་རྙིང་ཨ་ནི་ཇོ་ནང་བོན་དང་བཅས་པ་ཚང་མ་ལོ་སྔར་ཐོག་མའི་ད་གནས་སྐབས་ལ་བོན་དང་བན་བོན་ཟེར་ནས་ཐ་དད་སོ་སོ་རེད། ད་དེ་ནས་རིམ་པས་རིམ་པས་རིམ་པས་ཀྱི་བོན་གྱི་མཁས་པ་མང་པོ་ནང་པའི་ཆོས་སྦྱངས་ནས་གནང་བསྡད་ཀྱི་ཡོད་རེད། ད་རེས་ཁ་སང་ཆ་བཞག་ན་ཅིག་མི་གི་ཡང་ད་སྨན་རི་གདན་ས་ལ་ཆ་བཞག་ན་ཨ་ནི་གཞུང་སྦྱང་ཡག་རྩོད་པ་རྩོད་ཡག་རྟགས་གསལ་གཏོང་ཡག་ ཨེ་ནི་གཞུང་འདི་ཚོའི་གྲས་ཅིག་གི་དབུ་མ་འཇུག་པ་ལ་སོགས་པའི་ད་སངས་རྒྱས་པའི་གཞུང་འདི་ཚོའི་གྲས་དེ་གང་ལྟར་གཟིགས་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་གང་ལྟར་ཅིག་ཆོས་བརྒྱུད་འཛིན་མཁན་ཚང་མ་ལོ། སྟོན་པ་གཅིག་གི་ད་དགེ་ཕྲུག་དེའི་ནང་ཚན་ནས་དཔལ་ནཱ་ལེནྡྲ་ནས་ད་བརྒྱུད་བསྡད་པ་གཅིག་གི་ད་གཅིག་གྱུར་ཆགས་བསྡད་དུས་ཨ་ནི་ཅིག་དགེ་ལུགས་ཟེར་ཡ་རྙིང་མ་ཟེར་ཡ་རོ་ས་སྐྱ་ཟེར་ཡ་རོ་བཀའ་བརྒྱུད་ཟེར་ཡ་རོ་ཨ་ནི་བཀའ་བརྒྱུད་ནང་ཚན་ཆ་བཞག་ནས་འབྲི་གུང་པ་ཟེར་ཡ་རོ་ཨ་ནི་དེ་ཨ་ནི་འབྲུག་པ་བཀའ་བརྒྱུད་ཟེར་ཡ་རོ། ད་ག་ནང་བཞིན་གྱི་བོད་ཀྱི་ཀམ་ཚང་བཀའ་བརྒྱུད་ཟེར་ཡ་རོ། དེ་འདྲས་ཀྱི་དབྱེ་བ་ཕྱེ་ཡ་དེ་ཡག་པོ་ཡོད་མ་རེད། མཐུན་པོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཐུགས་མཐུན་ཁྲིམས་གཙང་སྐོར་ཐུགས་མཐུན་ཁྲིམས་གཙང་ཡོང་ཟེར་མཁན་དེ། ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གཞུང་དེ་ཡོད་དེ་ཀློག་བལྟས། བསམ་བློ་བཏང་། དཔྱད་བསྡུར་བྱས། བླ་མ་མཚན་ལྡན་བྱུང་བ་ཡིན་ན་ས་དགེ་བཀའ་རྙིང་སུ་དང་སུ་ཡིན་ནའི་བླ་མ་མཚན་ལྡན་ཅིག་ཡིན་ན་དེའི་རྩ་ནས་ཨ་ནི་བཀའ་ཆོས་ཞུས། བྱིན་རླབས་ཞུས། འདི་བྱས་ཏེ་ཨ་ནི་དངོས་གནས་དྲང་གནས་ཆོས་ལུགས་མཐུན་སྒྲིལ་འདུག་སེ་ཡོང་གི་རེད། ང་ཚོ་ཆོས་ལུགས་མཐུན་པོ་བྱེད་ཀྱི་ཡོད་ཟེར་ནས་ཨ་ནི་འདྲ་ཆགས་པོ་བྱས་བསྡད་བསྡད་ནས་རྒྱབ་ཀྱི་མི་འདུག་བ། མཐུན་སྒྲིལ་ཟེར་ཡ་དེ་སེམས་ཀྱི་གཏིང་ནས་ཡིད་ཆེས་དགོས་རེད་བ། ཡིད་ཆེས་མེད་ན་མཐུན་སྒྲིལ་ག་འདྲ་ཡོང་གི་རེད། ཡིད་ཆེས་ཡོང་བ་ལ་ཤེས་དགོས་རེད་བ། ཤེས་པ་ལ་བརྟག་དཔྱད་བྱ་དགོས་རེད་བ། བསླབ་དགོས་རེད་བ། འདུག་བྱས་ནས་ཨ་ནི་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཅིག་རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་འདི་ཡི་དང་ཚང་མ་ལོག་པའི་དངོས་གནས་དྲང་གནས་ཀྱི་པའི་དམ་ཚིག་འོ་ཆུ་གཅིག་འདྲེས། དེ་འདྲ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་དེ་སྔ་བོད་ཀྱི་ལོ་རྒྱུས་ལ་ལྟོས་དང་། དགེ་ལུགས་དགོན་པ་དེ་འདྲ་གིས་རྙིང་མའི་དགོན་པ་དང་བཀའ་བརྒྱུད་པའི་དགོན་པ་དེ་འདྲ་ལ་ཕར་ཐུབ་ཚོད་བཤད་ཡ། ཡང་བཀའ་བརྒྱུད་པའི་དུས་ཚོད་གཅིག་ལ་ཡང་བཀའ་བརྒྱུད་པས་ཡང་དགེ་ལུགས་པ་ལ་ཐུབ་ཚོད་བཤད་བྱས་སེ་འབྲས་གསུམ་པའི་ཅིག་སྨོན་ལམ་ཞིག་དང་ཚོགས་མ་ཐུབ་པ་དེ་འདྲ་བྱུང་བ་རེད། འདི་གྱིས་དེ་གར་ཕན་ཐོགས། ཞབས་འདྲེན་ཞུ་ཡ་ཅིག་དང་སྡིག་པ་བསགས་ཡ་ཅིག་མ་གཏོགས་ག་གེ་བྱུང་མི་འདུག་བ། ག་གེ་ཕན་མི་འདུག་བ། མཁས་གྲུབ་རིན་པོ་ཆེ་ཡབ་སྲས་གསུམ་གྱི་མཁས་གྲུབ་རིན་པོ་ཆེ་གི་གསུང་ཐོར་བུའི་ནང་ལ་ཡ། ད་ཕལ་ཆེར་པོད་དང་པོ་དེ་ཡིན་པ་ཡོད། རྣམ་ཐར་དང་དེ་ཚོ་བྱས་བྱས་དེའི་གཞུག་གུ་དེ་དྲིས་ལན་བྱས་པ་རེད། དྲི་བ་དོན་ཚན་ལྔ་ཞིག་ཡོང་བ་ཡོད། དྲི་བ་དོན་ཚན་ལྔ་དེ་ནང་ལ་ཡ་ཨེ་ནི། མཁས་གྲུབ་རིན་པོ་ཆེ་རང་གིས་ཅིག་ད་ལམ་འབྲས་གསན་སའི་དེ་བླ་མ་ཅིག་འདུག་དེ་ཨིན་ཁྱེད་རང་གིས་དཔེ་གཙོ་བོ་གནང་ཡག་ག་རེ་རེད་ཟེར་དེ་དྲི་བ་རུ་གཅིག་འདུག་བསམ་བྱུང་། དེ་ནས་ཨེ་ནི་འདི་ཞིག་འདུག་དྲི་བ་གཅིག་ལ་ཡ། དེ་རིང་ཁ་སང་ཨེ་ནི་དེ་རིང་གི་ད་དུས་དུས་ཀྱི་ད། ཨེ་ནི་དེ་རིང་ཁ་སང་རྫོགས་ཆེན་ལ་ཨེ་ནི་ཅིག་གི་ཆོས་རྣམ་དག་མ་རེད་ཟེར་མཁན་སྐུར་བ་འདེབས་མཁན་དེ་འདྲ་འདུག་ཨེ་ནི་རྫོགས་ཆེན་དེ་ཆོས་རྣམ་དག་ཡིན་ནམ་མིན་དྲི་བ་གཅིག་འདུག་དེའི་ལན་དེ་མཁས་གྲུབ་རིན་པོ་ཆེ་གིས། རྫོགས་པ་ཆེན་པོའི་ཆོས་སྐོར་དེ་ཨེ་ནི་ནཱ་ལེནྡྲ་ནས་བརྒྱུད་རྒྱ་གར་ནས་བརྒྱུད་བསྡད་པ་ཆོས་རྫོགས་རིམ་རྟོགས་པ་མཐོན་པོའི་སྐབས་ཀྱི་ཉམས་ལེན་བྱེད་ཡ་ཉམས་ལེན་གྱི་གནད་སྟོན་པའི་གཞུང་ཧ་ཅང་གི་ཟབ་པོ་ཅིག་རེད། དེའི་གཞུག་གུ་དེ་རྫོགས་ཆེན་གྱི་ཆོས་ལ་སྐུར་བ་བཏབ་ན་ངན་སོང་དུ་ལྟུང་བ་བས་སོ། འོ་དེ་འདྲ་གསུངས་ཤག་ཨེ་ནི་དེའི་གཞུག་གུ་དེ་རྫོགས་པ་ཆེན་པོའི་ཆོས་ལ་ཡ་ཅིག་ཏོག་ཙམ་ཅིག་བུ་གའི་ག་སོགས་རེད་པས་སྐུར་བ་བཏབ་ཡ་རུ་ཡོང་ཡ་དེ་རྫོགས་ཆེན་ཉམས་ལེན་བྱེད་མཁན་གྱི་སྤྱོད་པ་དེ་སྤྱོད་པ་ཡག་པོ་མེད་པ་བྱས་བྱས་དེ་འདྲ་གི་རྐྱེན་པས་ཨེ་ནི་དེ་ཏོག་ཙམ་སྐུར་བ་འདེབས་མཁན་འདྲ་ཡོང་གི་ཡོད་རེད། འོ་དེ་འདྲ་གསུངས་ཤག་དེ་མཁས་གྲུབ་ཞིག་གསུངས་རེད་ད། ས་དེ་འདྲ་ཡིན་དུས་ཡང་ཕ་གིའི་བརྡར་ཤ་བཅད་པའི་ཁ་ཐུག་ལ་ཡང་གནས་ཚུལ་ཁག་ཁག་རེད། ཁོ་རིགས་པས་དཔྱད་ནས་ཡང་བརྡར་ཤ་བཅད་ཀྱི་རེད་པ་ད། རྩ་བའི་ཆོས་བརྒྱུད་གསང་སྔགས་རྙིང་མ་དེ་ཆོས་རྣམ་དག་ཡིན་པ་གཅིག་དང་། ཆོས་པའི་རྒྱ་གར་བ་ཁུངས་ལྡན་ཡིན་པ་གཅིག་ཆོས་དེ་ལ་སྐུར་བ་བཏབ་ན་ངན་སོང་དུ་ལྟུང་གི་རེད་ཅེས་གསུངས་འདུག་བ། འོ་དེ་འདྲ་རེད། ད་དབུས་གཙང་ཁུལ་ལ་ཡིན་ནའི་རེད། ཅིག་མདོ་སྟོད་སྨད་ཀྱི་ས་ཁུལ་ལ་ཡིན་ནའི་རེད། དངོས་གནས་དྲང་གནས་ཀྱི་ཅིག་བླ་མ་མཁས་གྲུབ་གཉིས་ལྡན། མཚན་ལྡན་དེ་ཚོའི་གྲས་ཀྱིས་རིས་མེད་ཐོག་ལ་ཞེ་པོ་ཅིག་ཐུགས་སྣང་གནང་གི་འདུག་བ། ད་དེ་རིང་ཁ་སང་དུས་ཚོད་ལ་ཡང་ང་ཚོ་དངོས་གནས་དྲང་གནས་ཀྱི་རིས་སུ་མ་ཆད་པའི་ད་ཆོས་བརྒྱུད་ལ་ཡང་དད་པ་དག་སྣང་སྦྱངས་སློབ་སྦྱོང་བྱས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ངས་ནན་ཏན་ཅིག་ཞུ་སྙིང་འདོད་བྱུང་། ཁྱེད་རང་ཚོ་ཕྱི་རྒྱལ་མི་ང་དེ་བ་ཡུ་རོབ་དང་དེ་བ་ཕྱིན་པའི་ཁ་ཐུག་ལ་ཡ་ཅིག་ཆོས་ཚོགས་རུ་ཞུས་ཞུས་དེ་འདྲས་ཀྱི་ང་ཚོ་བཀའ་བརྒྱུད་པ་ཡིན་ཟེར་ཡ་རོ། ང་ཚོ་རྙིང་མ་ཡིན་ཟེར་ཡ་རོ། ང་ཚོ་དགེ་ལུགས་ཡིན་ཟེར་ཡ་འདྲ་ཅིག་ཞིབ་བཤད་བསྡད་ཀྱི་འདུག་བ། དེ་འདྲ་བཤད་རྒྱུ་ཡོད་མ་རེད་ལབ་ན། ང་ཚོ་དེ་འདྲ་བཤད་ཡ་དེ་བོད་པའི་བླ་མས་བསླབ་བཅུག་ཟེར་ནས་ཟེར་གྱི་འདུག་བ། བྱས་ཙང་ཀ་དེ་ང་ཚོ་ཚང་མ་ལ་ད་དེ་ཁྱེད་རང་ཚོ་མི་དེ་བླ་མ་སྤྲུལ་སྐུ་དེ་འདྲ་ཁྱེད་རང་ཚོ་དགའ་རོགས་འདུག་འོ་ད་ཕ་ཡག་ག་ཞིག་བསླབ་དགོས་རེད་མ་གཏོགས་ རྨོངས་ཞེན་བྱེད་ཡག་ཕྱོགས་འཐེན་བྱེད་ཡག་དེ་ལབ་ཀྱི་ཡོད་མ་རེད་ད། ཤེས་སོང་ང་། འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡེ་ཤེས་ཆོས་ཀྱི་དབྱིངས་ནས་གཟིགས་ཀྱི་རེད། ས་དེ་འདྲ་ཡིན་དུས་ཙ་ནས་ཨ་ནི་ག་རེ་ཟ། ངས་ཚིག་དེ་འགྲོ་གི་མི་འདུག་སྟེ། མ་དེ་འདྲ་རེད། དེ་འདྲ་ཡིན་དུས་ཙ་ནས་ང་རང་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་ཡོང་ཡག་ཐུགས་མཐུན་ཁྲིམས་གཙང་ཡོང་ཡག་དེ་རིས་སུ་མ་ཆད་པའི་དད་པ་དག་སྣང་སྦྱང་། དད་པ་དག་སྣང་ཡོང་བ་ལ་སློབ་སྦྱོང་བྱས། དབང་ལུང་ཁྲིད་དེ་འདྲ་ཞུས་བྱས་བསམ་བཏང་ན་དཔེ་གལ་ཆེན་པོ་རེད། འདུག་སེ་གནང་ཤོག་ཨ། ཕྱི་ཚེས་9ཉིན་དཀྱིལ་འཁོར་བཞེངས་སྐྲུན་སོགས་ཀྱི་སྔོན་འགྲོའི་གྲ་སྒྲིག་ཁག་ལེགས་པར་གྲུབ་ནས། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པའི་ཆོས་སྒར་དང་བོད་ཀྱི་ཟློས་གར་ཚོགས་པ་དང་། ས་གནས་ཀྱི་རིག་གཞུང་ཚོགས་པ་ཁག་གིས་ཡུལ་ལུང་སོ་སོའི་ཐུན་མོང་མ་ཡིན་པའི་རིག་གཞུང་འཁྲབ་སྟོན་གནང་ཡོད་པ་རེད། སང་ཉིན་ཕྱི་ཚེས་12ཉིན་བཀའ་དབང་དངོས་གཞི་སྩལ་གནང་གི་ཡོད་པ་རེད། དེ་ནས་ཚེས་13ཉིན་སྒྲོལ་དཀར་གྱི་ཚེ་དབང་དང་བརྟན་བཞུགས་བསྟར་འབུལ་གནང་རྒྱུ་བཅས་རེད་འདུག་བརྒྱུད་ལམ་ཁག་གི་ནང་གནས་ཚུལ་ཐོན་གསལ་ལ། བོད་པའི་དགེ་འདུན་པ་ཤེར་སྐྱབས་ཟེར་བ་ཞིག་གིས། བོད་གསེར་རྟ་རྫོང་གི་ཁྲོམ་གཞུང་གསེར་རྟའི་ཐང་ཆེན་དུ་བོད་དོན་སྐད་འབོད་དང་ཡིག་ཆ་གཏོར་བའི་རྗེས་སུ། རྒྱ་ནག་གཞུང་གི་ཉེན་རྟོག་པས་འཇུ་བཟུང་བྱས་འདུག་གནས་ཚུལ་ཐོན་གསལ་བྱས་ན། དགེ་འདུན་པ་ཤེར་སྐྱབས་ལགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕེབས་འཇུག་དགོས། བོད་ལ་རང་དབང་དགོས་ཞེས་སྐད་འབོད་དང་མཉམ་དུ་ཡིག་ཆ་མང་པོ་གཏོར་ཡོད་པ་རེད་འདུག་འཛིན་བཟུང་བྱས་པའི་རྗེས་སུ་ཁོང་གར་ཡོད་གནས་ཚུལ་ཤེས་རྟོགས་བྱུང་མེད་པ་རེད། ཤེར་སྐྱབས་ལགས་ད་ལྟ་ལོ་20ལས་སོན་མེད་པ་དང་། དེང་སྐབས་གསེར་རྟ་ལྔ་རིག་སློབ་གླིང་ནང་སློབ་གཉེར་གནང་བཞིན་ཡོད་འདུག་བཀྲ་ཤིས་དོན་གྲུབ་ལགས་ཀྱིས་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གི་མདུན་ནས་སྐབས་15པའི་བོད་མི་མང་མདོ་སྨད་སྤྱི་འཐུས་ཀྱི་ལས་ཁུར་དམ་འབུལ་ཞུས་གནང་ཡོད་པ་རེད། ད་བཀྲ་ཤིས་དོན་གྲུབ་ཞེས་བགྱི་བ། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ། སྤྱི་འཐུས་འོས་འདེམས་བྱུང་བ་ལགས་ན། སྤྱི་འཐུས་འོས་འདེམས་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཀྱི་ཐོག་ནས། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཀྱི་ཐོག་ནས། སྤྱི་འཐུས་ཀྱི་ལས་ཁུར་ཞུ་སྒོ་མཐའ་དག་སྤྱི་འཐུས་ཀྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐད་ཞུ་རྒྱུའི། རང་ནུས་གང་ཐད་ཞུ་རྒྱུ། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་གི་ཡོད། བཀྲ་ཤིས་དོན་གྲུབ་ལགས་ལ་འོས་གྲངས་586ཐོབ་ཡོད་པ་རེད། ཐེངས་འདིའི་མདོ་སྨད་སྤྱི་འཐུས་གཅིག་གི་བར་མའི་འོས་བསྡུ་ནང་མི་གྲངས་3986ནས་དེབ་སྐྱེལ་གནང་ཡོད་པ་དང་། མི་གྲངས་1125ནས་འོས་ཤོག་འཕེན་འདུག་མདོ་སྨད་སྤྱི་འཐུས་ཀིརྟི་སྒྲོལ་དཀར་ལྷ་མོ་ལགས་སྒེར་གྱི་གནད་དོན་འོག་ནས་སྤྱི་འཐུས་མཚན་གནས་ནས་རྩ་དགོངས་ཞུས་པར་བརྟེན། ད་རེས་མདོ་སྨད་སྤྱི་འཐུས་གཅིག་གི་བར་མའི་འོས་བསྡུ་ལས་རིམ་འདི་གནང་ཡོད་པ་རེད། བཀྲ་ཤིས་དོན་གྲུབ་ལགས་མགོ་ལོག་གསེར་རྟ་ནས་ཡིན་པ་དང་། ད་ལྟ་བལ་ཡུལ་ནང་བཞུགས་ཀྱི་འདུག་ཁོང་མཐོ་སློབ་ཐོན་པའི་རྗེས་སུ་ཐོག་མར་བལ་ཡུལ་སྤོག་ར་བློ་འདྲི་ཁྱབ་ཁོངས་ཚོང་ལས་སྡེ་ཚན་ཨ་པུར་མགྲོན་ཁང་དང་། དེ་ནས་བལ་ཡུལ་བོད་ཀྱི་གསོལ་མགྲོན་ཁང་དང་། གངས་ལྗོངས་མགྲོན་ཁང་། མ་ནང་མགྲོན་ཁང་བཅས་ཀྱི་འགན་འཛིན་ལས་རོགས་དང་འགན་འཛིན་སྤྱི་ཁྱབ་འགན་འཛིན་བཅས་ཀྱི་ཕྱག་ལས་གནང་མྱོང་འདུག་ད་ལྟ་མདོ་སྨད་དབུས་རྒྱུན་ལས་ཀྱི་ཕྱི་འབྲེལ་འགན་འཛིན་དང་། བལ་ཡུལ་མཆོད་འཇོར་ས་གནས་འཐུས་ཚོགས་སྐབས་བདུན་པའི་དྲུང་ཆེ། ཚེ་རིང་རྒན་གསོ་ཁང་གི་འགན་འཛིན། བལ་ཡུལ་མདོ་སྨད་ས་གནས་རྒྱུན་ལས་ཀྱི་ཚོགས་གཞོན་སོགས་ཀྱི་ལས་འགན་གནང་མུས་རེད་འདུག་ཨ་ནི་ཚང་མས་མཁྱེན་གསལ་རེད། མཁྱེན་དགོས་ཡ་ཞིག་ལ། ཨ་ནི་ང་བསྡད་ས་དེ་བལ་ཡུལ་ཆགས་བསྡད་ཡོད་རེད། ཨ་ནི་བལ་ཡུལ་རྒྱལ་ཁབ་ཁོ་རང་གི་ད་ལྟའི་གནས་སྟངས་འདྲ་བོ་དེ་ཅིག་དཀའ་ངལ་ཆེན་པོ་ཅིག་དང་ཛ་དྲག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲའི་གི་གནས་སྟངས་ཅིག་ལ་ཡ་ད་རིང་ངས་འདི་ནས་ཨ་ནི་འདི་འདྲ་ཅིག་བྱེད་དགོས་ཀྱི་རེད། འདི་འདྲ་ཅིག་བྱེད་རྒྱུ་ཡིན། འདི་འདྲ་ཅིག་བྱེད་ཐུབ་ཀྱི་རེད་ལབ་བྱས་ནས་འགྲེལ་བཤད་རྒྱབ་ཡས་དེ། བརྒྱབ་པ་ཡིན་ནའི་ག་ཚོད་ཙམ་ཅིག་གིས་ཏག་ཏག་བསྡད་དང་མི་བསྡད་དེ་རང་བཞིན་གྱི་དྲི་བ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་སྒང་ལ་ཚང་མ་ལ་དམིགས་བསལ་དེ་འདྲའི་སྐོར་ལ་དམིགས་བསལ་ཞུ་མ་དགོས་དང་། ཨ་ནི་དགོངས་འགལ་མེད་པ་ཞུ་ཡས་ཡིན། ཡིན་ནའང་ང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་བཀའ་སློབ་ལམ་སྟོན་དེ་ཚོ་སེམས་ལ་བཅངས་པའི་ཐོག་ནས། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་དེ་ཚོ་ལ་ཨ་ནི་ལྷག་བསམ་རྣམ་དག་གིས་ཕྱར་གྲུ་མཉམ་འདེགས་ཞུ་གི་ཡིན། དེ་ཅིག་ཞུ་འདོད་བྱུང་སོང་། ད་མཐའ་དོན་འདྲ་བོ་དེ་ལ་ད་ལྟའི་བོད་ནང་གི་གནས་སྟངས་འདྲ་བོ་དང་བོད་ཕྱི་ནང་གཉིས་ཀྱི་གནས་སྟངས་དེ་གང་ཅི་སྐུ་ལུས་མཆོད་མེ་སྤར་མཁན་དེ་གི་ད་གྲངས་དེ་130ཙམ་གྱི་གནས་སྟངས་ཆགས་བསྡད་ཡོད་རེད། ཨ་ནི་བོད་ནང་ལོགས་ཀྱི་རྒྱ་ཆེ་མང་ཚོགས་ཀྱི་སེམས་ཤུགས་འདྲ་བོ་དེ་ཆ་བཞག་པ་ཡིན་ན། ཨ་ནི་སེམས་ཤུགས་དང་ལྷག་བསམ་དེ་ཚོ་ཨ་ནི་གངས་རི་ཧི་མ་ལ་ལྟ་བུ་ཅིག་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་བཙན་བྱོལ་ལ་ཡོད་པའི་གི་ཨ་ནི་མདོ་དབུས་ཁམས་གསུམ་གྱི་མང་ཚོགས་ཚོས་ཀྱི་ཡང་མ་འོངས་པ་ལ་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་དེ་ཚོའི་ཐོག་ལ་ཨ་ནི་ལྷག་བསམ་རྣམ་དག་གིས་ཨ་ནི་ཤར་བསྐྱོད་བྱས་བྱས། ཨ་ནི་དེ་འདྲ་བྱས་བྱེད་ཡས་ཀྱི་འབོད་སྐུལ་ཞུ་གི་ཡོད། བྱེད་རྒྱུའི་འབོད་སྐུལ་ཞུ་གི་ཡོད། ད་དེ་དེ་འདྲའི་གནང་བ་ཡིན་ན་དེ་རྒྱལ་བ་དགྱེས་པའི་གི་མཆོད་སྤྲིན་དེ་ཆགས་ཀྱི་འདུག་ལ། རྒྱལ་བའི་སྐུ་ཕྱྭའི་ཞབས་རིམ་དེ་ཆགས་ཀྱི་འདུག་ཨ་ནི་ཚང་མ་དེ་འདྲ་བྱས་གནང་ཡས་ཀྱི་ངས་ད་རེས་འབོད་སྐུལ་ཞུ་ཡས་དང་སྦྲགས་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ཀོ་ལེ་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་འདུག་བཞུགས་སྒར་གྱི་གཞུང་འབྲེལ་སྐུའི་འཁྲུངས་སྐར་མཛད་སྒོ་གྲུབ་ནས་སྲིད་སྐྱོང་མཆོག་སྦེང་ལོར་དུ་ཐོན་ཏེ། ཚེས་པ་7་ཉིན་མོར་སྦེང་ལོར་གྱི་བོད་ཀྱི་དུས་སྟོན་མཇུག་བསྡོམས་མཛད་སྒོར་ཕེབས་ཞུགས་དང་། ཚེས་པ་8་དང་9་ཉི་མ་གཉིས་ཀྱི་རིང་ལ་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་ཀྱི་སློབ་གྲྭ་དང་རྒས་གསོ་ཁང་། དགོན་སྡེ་ཁག་ལ་འཚམས་གཟིགས་དང་གླང་ཆེན་གྱི་གནོད་འཚེའི་འོག་རྨས་སྐྱོན་བྱུང་བའི་གཞིས་ཆགས་ཀྱི་བོད་མི་རྣམས་ཐུག་འཕྲད་གནང་སྟེ། གནོད་འཚེ་འགོག་ཐབས་ཀྱི་ཐབས་ལམ་སྐོར་གོ་བསྡུར་ཡང་གནང་འདུག་དེ་ནས་ང་ཚོས་གཟའ་འཁོར་འདིའི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཅིག་བསྐྱར་ཞིབ་ཞུས་ན། རེས་གཟའ་ཉི་མའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་79་ར་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། འཁྲུངས་སྐར་མཛད་སྒོ་དངོས་གཞི་ལ་དྭགས་རྒྱལ་ས་གླེ་རུ་དུས་འཁོར་དབང་ཆེན་ཐེངས་33་པ་སྩལ་བཞིན་པ་དང་བསྟུན་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཕྱི་ནང་ཆོས་ཞུ་བ་100000་བརྒལ་བ་མཉམ་ཞུགས་ཐོག་སྲུང་བརྩི་ཞུས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་སྤེན་པ་ཚེ་རིང་མཆོག་དང་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་རྣམ་གཉིས་གཞུང་འབྲེལ་ཐོག་ནས་མཛད་སྒོར་བཅར་ཏེ། སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་གི་གསུང་བཤད་སྒྲོག་སྦྱང་གནང་ཡོད་པ་རེད། མཛད་སྒོར་འབྲེལ་ཡོད་མངའ་སྡེའི་གྲོང་ཁྱེར་ཡར་རྒྱས་བློན་ཆེན་ཅོ་ར་ངག་དབང་རིག་འཛིན་མཆོག་གིས་དབུས་པའི་མངའ་སྡེ་དང་ས་གནས་དཔོན་རིགས་དང་ཆོས་ལུགས་ཀྱི་དབུ་ཁྲིད། གོ་སྒྲིག་ཚོགས་ཆུང་དེ་བཞིན་ཕྱི་རྒྱལ་ཆོས་ཞུ་བ་ཚབ་ཞུས་ཏེ། ཕྱི་རྒྱལ་གློག་བརྙན་འཁྲབ་སྟོན་གནང་མཁན་ཡུན་རིང་ནས་བོད་དོན་རྒྱབ་སྐྱོར་གནང་བཞིན་པ་སྐུ་ཞབས་རི་ཆར་གེར་བཅས་ཀྱིས་༸གོང་ས་མཆོག་ལ་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་དེ་བཞིན་གྱི་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། མཛད་སྒོར་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་གཙོས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་དང་ལས་བྱེད། སེར་སྐྱ་མི་མང་བཅས་མང་ཚོགས་བརྒྱ་ཕྲག་ཁ་ཤས་མཉམ་འཛོམས་སྒོ་ནས་སྲུང་བརྩི་ཞུས་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོར་རྒྱ་གར་ཧི་མ་ཅལ་མངའ་སྡེའི་ཟ་འབྲུ་དང་འགྲིམ་འགྲུལ་བློན་ཆེན་སྐུ་ཞབས་ཇི་ཨེས་བྷ་ལི་མཆོག་ཆེད་ཕེབས་གནང་ཡོད་པ་རེད། བོད་མི་ཙམ་དུ་མ་ཟད་འཛམ་གླིང་ས་ཕྱོགས་གང་སར་ཡོད་པའི་༸གོང་ས་མཆོག་ལ་དད་གུས་ཞུ་མཁན་ཡོངས་ནས་ས་གནས་སོ་སོར་སྐུའི་འཁྲུངས་སྐར་རྣམ་པ་འདྲ་མིན་སྒོ་ནས་སྲུང་བརྩི་ཞུས་ཡོད་པ་རེད། བོད་ནང་ཆ་བཞག་ན་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་ཡོད་མིན་ལ་མ་ལྟོས་པར་མངོན་གསལ་དོད་པོ་མེད་པར། ངོ་ཤེས་ནང་ཁུལ་འདུ་འཛོམས་ཀྱིས་དགའ་དགའ་སྤྲོ་སྤྲོ་བྱས་པ་དང་ས་གནས་ཁ་ཤས་ལ་༸གོང་ས་མཆོག་གི་སྐུ་པར་སྤང་ཐང་དེ་འདྲར་གདན་འདྲེན་ཞུས་ནས་མཇལ་དར་སྒྲོན་པ་དང་། སྐུ་པར་མདུན་ཟས་རིགས་འདྲ་མིན་གྱི་མཆོད་པ་འབུལ་བ། སོ་སོའི་ས་གནས་ཀྱི་གནས་རིར་བསང་གསོལ་དང་། རླུང་རྟ་དར་འཛུགས་བྱས་པ། རྟ་རྒྱུག་འགྲན་བསྡུར་བྱས་པ། དྲ་ལམ་བརྒྱུད་ནས་སྙན་ངག་རྩོམ་པ་དང་། གླུ་ལེན་པ་དང་གླུ་དབྱངས་འབུལ་བ་སོགས་མང་དག་ཞིག་གི་སྒོ་ནས་སྲུང་བརྩི་ཞུས་འདུག་ཡང་སྐུའི་འཁྲུངས་སྐར་ཉིན་དང་བསྟུན་ནས་རྒྱ་གར་ལྷོ་ཕྱོགས་ཀྱི་སྦེང་ལོར་གྲོང་ཁྱེར་ནང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ལས་འཆར་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་ཆེད་དུ་བོད་ཀྱི་དུས་སྟོན་ཞིག་གནང་ཡོད་པ་རེད། དུས་སྟོན་གོ་སྒྲིག་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་ཡོད་པའི་ལྷོ་སྤྱི་ལས་ཁུངས་དང་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔས་གོ་སྒྲིག་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོར་ཀར་ནཱ་ཊ་ཀ་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་དང་ཤེས་རིག་བློན་ཆེན་སྐུ་ཞབས་ཨར་ཝི་དེ་ཤི་པཱན་ཌེ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཕེབས་གནང་ཡོད་པ་རེད། དུས་སྟོན་ནང་དཀྱིལ་འཁོར་དང་མཆོད་པ། ནང་ཆོས་ཀྱི་ཚན་རིག་སྐོར། གར་འཆམ་དང་རིག་གཞུང་འཁྲབ་སྟོན། ལྷ་མོ་འཁྲབ་སྟོན་སོགས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཁག་བཤམས་སྟོན་གནང་འདུག་ཉིན་མོ་གཉིས་ཀྱི་དུས་སྟོན་མཇུག་བསྡོམས་མཛད་སྒོར་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཆེད་ཕེབས་གནང་ཡོད་པ་རེད། སྐུའི་འཁྲུངས་སྐར་ཉིན་མོར་མགོན་པོ་གང་ཉིད་མཆོག་གིས་ནང་པའི་ལྟ་གྲུབ་ཀུན་བཏུས་ཞེས་པའི་དེབ་ཕྲེང་གཉིས་དབུ་འབྱེད་མཛད་ཡོད། དཔེ་དེབ་འདི་ནི་ཆོས་ལུགས་དབྱེ་བ་མེད་པར་ཐ་ན་ཆོས་ཁས་མ་ལེན་མཁན་བཅས་འགྲོ་བ་མི་ཡོངས་རྫོགས་ལ་ཕན་ཐོགས་ཡོང་རྒྱུ་ཞིག་ཡིན་པས་འདིར་སློབ་སྦྱོང་བྱེད་དགོས་པའི་ལམ་སྟོན་བཀའ་སློབ་ཕེབས་ཡོད་པ་རེད། དཔེ་དེབ་འདི་ད་ལྟ་བོད་སྐད་ནང་དང་རིང་མིན་དབྱིན་ཇི་དང་ཧིན་དི། རྒྱ་ཡིག་དེ་ནས་རིམ་པས་ཀོ་རི་ཡན་དང་། ཨུ་རུ་སུ། ཝེ་ཏི་ན་མིས། ཉི་ཧོང་། སི་པེ་ནིཤ། ཇར་མ་ནི། ཧྥ་རན་སི། ཨི་ཊ་ལི་སོགས་ཀྱི་ནང་ཕབ་བསྒྱུར་གནང་འཆར་ཡོད་འདུག་ཉི་ཧོང་དུ་བོད་དོན་ཞུ་གཏུག་ལས་འགུལ་ལ་ཕེབས་པའི་བོད་མི་མང་སྤྱི་འཐུས་གསུམ་ནས་ཉི་ཧོང་གི་དབུས་ས་གཉིས་ཀྱི་གྲོས་ཚོགས་འཐུས་མི་དང་། བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་གཙོས་པའི་ཚོགས་མི་སོགས་ཐུག་འཕྲད་ཀྱིས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་འདུག་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས་རྣམ་གསུམ་ནས་ཉི་ཧོང་དུ་བོད་དོན་ཞུ་གཏུག་ལས་འགུལ་ཟླ་བ་འདིའི་ཚེས་པ་4་ནས་འགོ་འཛུགས་གནང་ཡོད་པ་རེད། ད་བར་རྒྱལ་ས་ཀྲོ་ཀིའོ་དང་ཚོང་གི་བསྟི་གནས་གྲོང་ཁྱེར་ཆེ་ཤོས་གྲས་ལ་ཡོད་པའི་ཨོ་ས་ཀ་བཅས་སུ་བོད་དོན་བཞུགས་མོལ་ཚོགས་འདུ་དང་བགྲོ་གླེང་། དེ་བཞིན་ད་ལྟའི་བོད་ནང་གི་གནས་སྟངས་ངོ་སྤྲོད་དང་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་འབྲེལ། བོད་རྒྱའི་དཀའ་ངལ་སེལ་བའི་ལངས་ཕྱོགས་དབུ་མའི་ལམ་གྱི་སྲིད་བྱུས་སྐོར་སོགས་ངོ་སྤྲོད་དང་དོགས་འདྲི་ཁག་ལ་གསལ་བཤད་བཅས་གནང་འདུག་དེ་ནས་གཤམ་ལ་ཐེངས་འདིའི་བགྲོ་གླེང་ལས་རིམ་ནང་དུ་ལྡི་ལི་སྐུ་ཚབ་དོན་གཅོད་ཁང་གི་ལས་དོན་གནང་ཕྱོགས་སྐོར་འབྲེལ་ཡོད་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་ལགས་སུ་བཅར་འདྲི་བྱས་པ་འདི་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་ཡིན། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སྐུ་ཚབ་དོན་གཅོད་རྣམ་པའི་ལོ་འཁོར་ཚོགས་འདུ་དེ་འདི་ལོ་2014་ཟླ་བ་4་པའི་ཚེས་22་ནས་ཚེས་25་བར་ཉིན་གྲངས་བཞིའི་རིང་བཞུགས་སྒར་རྡ་སར་ལ་ཡང་བསྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་སྐུ་ཚབ་དོན་གཅོད་རྣམ་པ་ཆ་ཚང་འདུག་སེ་ཕེབས་ཡོད་པ་རེད། ད་རིང་གོ་སྐབས་འདི་བེད་སྤྱོད་བཏང་བའི་ཐོག་ནས་ང་ཚོ་བརྙན་འཕྲིན་དྲ་རྒྱ་ཚན་པས་སྐུ་ཚབ་དོན་གཅོད་རྣམ་པས་ཀྱི་ས་གནས་སོ་སོ་ལ་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་གླེང་མོལ་གྱི་ལས་རིམ་འདི་གོ་སྒྲིག་ཞུས་པ་ཡིན། ཨ་ནི་ད་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ནང་ལ་མཉམ་ཞུགས་གནང་མཁན་ལྡི་ལི་སྐུ་ཚབ་དོན་གཅོད་སྐུ་ངོ་བསྟན་པ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་ལགས། ཐོག་མར་ང་ཚོའི་ལས་རིམ་འདི་ལ་ཕེབས་པ་འདི་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། དེ་ནས་ད་ང་ཚོ་དྲི་བ་དང་པོ་ཞུ་ཡ་གཅིག་ལ། ད་སྐུ་ངོ་ལགས་སྤྱིར་བཏང་ནས་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་འདི་ད་བོད་མིའི་སྒྲིག་འཛུགས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ངོ་ཚབ་བྱས་བྱས་ཨ་ནི་གནད་ཡོད་རྒྱལ་ཁབ་འདི་གི་གཞུང་རེད། ད་ག་ནང་བཞིན་གྲོས་ཚོགས་རེད། ད་བོད་དོན་རྒྱབ་སྐྱོར་བྱེད་མཁན་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་ལ་ཡང་འབྲེལ་ལམ་བཞག་ཡ་རེད། ད་ག་ནང་བཞིན་སྤྱི་ཚོགས་ད་རྒྱལ་སྤྱིའི་ཁྲོད་ལ་ཡང་ད་བོད་དོན་གྱི་གནད་དོན་འདི་ཅིག་ཁྱབ་བསྒྲགས་བྱས་འདི་ཆགས་ཡོད་རེད། ཡིན་པ་ཡིན་ན་ཡང་ཁོ་ས་གནས་ཀྱི་གནས་སྟངས་ལ་བསྟུན་བྱས་ཡང་ལས་དོན་གནང་ཕྱོགས་ཐོག་ལ་སྐུ་ཚབ་དོན་གཅོད་ཀྱི་ད་ཕྲན་བུ་ཕྲན་བུ་མ་འདྲ་ཡོང་སྲིད་ཀྱི་རེད། ད་དེ་འདྲ་ཡོང་དུས་ལྡི་ལི་སྐུ་ཚབ་དོན་གཅོད་འདི་གི་ལས་དོན་གནང་ཕྱོགས་ཐོག་ལ་ཐོག་མར་འདི་ལ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། རེད། ད་ལྡི་ལི་སྐུ་ཚབ་དོན་གཅོད་ཁང་དེ་རྒྱ་གར་དང་བོད་གཉིས་ད་རྒྱལ་རབས། ལོ་རྒྱུས། རིག་གཞུང་། མི་རིགས། ས་འབྲེལ། ད་རྦད་དེ་ལོ་བརྒྱ་ཕྲག་སྟོང་ཕྲག་ནས་འབྲེལ་བ་ཤུགས་ཆེན་པོ་ཡོད་རེད་པ། འདི་དམིགས་བསལ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་རྒྱ་གར་ནང་ལ་ང་ཚོའི་བཙན་བྱོལ་སྒྲིག་འཛུགས་དེ་ཡོད་རེད། རྒྱལ་བ་རིན་པོ་ཆེ་དེ་བཞུགས་གདན་འཇགས་ཡོད་རེད། བོད་པའི་གནས་ཚུལ་ཐོག་ལ་ད་འབྲེལ་བ་ཆེ་ཤོས། རྒྱུས་ཆེ་ཤོས་དེ་ད་རྒྱ་གར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ལྡི་ལི་དོན་གཅོད་ཀྱི་ལས་འགན་གཙོ་བོ་དེ་ད་རྒྱ་གར་གཞུང་དང་འབྲེལ་བ་ཆགས་བསྡད་ཡོད་རེད། འདིའི་ནང་ནས་རྒྱ་གར་གྱི་གཞུང་ནང་ནས་དམིགས་བསལ་གྱི་ཕྱི་སྲིད་ལས་ཁུངས་རེད། དེ་ནས་ད་ནང་སྲིད་ལས་ཁུངས། ཤེས་རིག་ལས་ཁུངས། རིག་གཞུང་ལས་ཁུངས། དེ་གས་དེ་ལ་འབྲེལ་བ་ཆགས་བསྡད་ཡོད་རེད། དེ་དང་ཆབས་ཅིག་ལ་ང་ཚོའི་གི་བཙན་བྱོལ་གྱི་ད་སྒྲིག་འཛུགས་དབུས་མ་དང་རྒྱལ་བ་རིན་པོ་ཆེ་རྒྱ་གར་ནང་ཡོད་པའི་ཆ་ནས་ད་འཛམ་བུ་གླིང་གི་བོད་པའི་གནས་ཚུལ་དེ་བོད་པའི་གནས་ཚུལ་གཅིག་པོ་ཆགས་བསྡད་ཡོད་མ་རེད། ཁོ་རྒྱལ་སྤྱིའི་གནས་ཚུལ་བཅས་འབྲེལ་བ་ཆགས་བསྡད་ཡོད་དང་། འཛམ་བུ་གླིང་གི་ད་གཞུང་འབྲེལ་རེད། གཞུང་འབྲེལ་མ་ཡིན་པ་རེད། མི་མང་ཚང་མས་དོ་སྣང་བྱས་བསྡད་ཡོད་རེད། རྒྱ་གར་ལྡི་ལིའི་ནང་ལ་གཞུང་ཚབ་མང་པོ་ཞེ་པོ་ཅིག་ཡོད་རེད། ཕལ་ཆེར་རྒྱལ་ཁབ་མང་ཆེ་གི་གཞུང་ཚབ་ཡོད་རེད་བསམ་འདུག་དེ་གས་བོད་པའི་གནས་ཚུལ་ཅིག་འབྲེལ་བ་ག་རེ་ཆགས་མ་ཆགས་པ་སྐབས་དེ་ལ་ཡིན་གཅིག་མིན་གཅིག་གིས་ད་རྡ་རམ་ས་ལ་དང་རྒྱ་གར་ནང་ལྟ་དགོས་ཡ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི་ལྡི་ལི་དོན་གཅོད་ཀྱིས་ད་གང་ཐུབ་ཐུབ་ཀྱིས་ཅིག་གཞུང་ཚབ་ཁག་ཡ་འབྲེལ་གཏུག་བྱས་བྱས་ནས་གཞུང་ཚབ་ཁག་ལ་ཡ་ད་བོད་པའི་གནས་ཚུལ་ཡ་ངོ་སྤྲོད་བྱེད་དགོས་ཡ། དེ་འདྲའི་ཐོག་འབྲེལ་བ་བྱེད་དགོས་ཀྱི། དེ་ནས་ལས་ཀ་དེ་གཉིས་དེ་ཕལ་ཆེར་དམིགས་བསལ་ཆགས་བསྡད་ཀྱི་ཆོག་ཅིག་ཆགས་བསྡད་ཀྱི་མེད་འགྲོ་བསམ་སོང་ལགས། ལགས་སོ། སྐུ་ངོ་ལགས། དེ་ནས་ད་ང་ཚོ་དྲི་བ་གཉིས་པ་ཞུ་ཡ་འདི་ལ། ད་རྒྱ་གར་འདི་ད་ང་ཚོ་ད་བོད་པའི་བཙན་བྱོལ་གནས་ས་ད་ཅིག་གནས་ཡུལ་ད་མང་ཤོས་ཅིག་ཆགས་ཀྱི་ཡོད་རེད། ད་སྐུ་ངོ་ལགས་ད་ཅིག་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་གནང་བྱས་ད་དུས་ཡུན་གང་ལ་གང་འཚམ་ཞིག་འདུག་སེ་ཕྱིན་ཡོད་པ་རེད། ད་བརྒྱུད་རིམ་འདིའི་ནང་ལོགས་ལ་རྒྱ་གར་མི་མང་ཁྲོད་ལ་ཅིག་བོད་དོན་སྐོར་རེད། ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མའི་ལམ་འདི་ཚོའི་ཐོག་ལ་གོ་རྟོགས་དང་རྒྱབ་སྐྱོར་གྱི་རྣམ་པ་འདི་ག་འདྲས་གཟིགས་ཀྱི་འདུག་སྐུ་ངོ་ལགས། ད་ད་ཅི་གོང་དུ་ཞུས་པ་ནང་བཞིན་རྒྱ་གར་གལ་ཆེན་པོ་ཞེ་དྲག་རེད། རྒྱ་གར་གྱི་མེས་པོ་དམ་པ་མི་རྒན་རབས་དེ་གས་དེ་ད་བོད་པའི་ཐོག་ལ་ཞེ་པོ་ཅིག་སེམས་ཁུར། གདུང་སེམས་མཉམ་སྐྱེད། ཤ་ཚ་ཤ་ཆེན་པོ་ཡོད་རེད། ཁོ་དེའི་སྔོན་ནས་ད་ལོ་རྒྱུས་འབྲེལ་བ་ཆགས་བསྡད་པ་རེད་པ། བར་ལམ་ཅིག་ནས་བྱས་ཅིག་གིས་ད་ང་ཚོ་ད་བཙན་བྱོལ་སྒྲིག་འཛུགས་རེད། ད་ནང་བཞིན་གྱི་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་དབུ་ཁྲིད་མང་པོའི་ཐོག་ནས་ད་རྒྱ་གར་མི་རབས་དེ་གས་དེ་ག་ལེ་ག་ལེ་ད་སྐུ་ཚེ་མ་ཟིན་པ་དེ་ཆགས་པའི་རྗེས་ལ། ད་དེ་རིང་ཁ་སང་གི་རྒྱ་གར་གྱི་འཚར་ལོངས་བྱེད་བཞིན་པའི་གི་གཞོན་སྐྱེས་ནང་ལས་དེའི་སྔོན་གྱི་རྒྱ་བོད་ལོ་རྒྱུས་རེད། དེ་འདྲའི་གསལ་པོ་མ་ཤེས་བྱས། དེང་དུས་ཀྱི་ད་ཅིག་ད་རྒྱུ་དངོས་པོའི་གི་ད་ཡར་རྒྱས་དེ་འདྲའི་ཐོག་ལ་མགོ་འཁོར་བྱས་བྱས་ནས་བོད་པའི་ཐོག་ལ་ད་ཏན་ཏན་བར་བརྒལ་ཤུགས་ཆེན་པོ་ཅིག་ཆགས་མི་ཡོང་བསམ། ཐུགས་འཚབ་ཆེན་པོ་གནང་ཡོད་རེད་བསམ་འདུག་ད་དེ་ཁོ་ཐུགས་འཚབ་གནང་ཡག་གི་གཞི་དེ་མེད་པ་གང་ཡང་མ་རེད་བསམ་འདུག་ད་ཡིན་ན་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད་བསམ་འདུག་ངས་དེ། རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ཕྱོགས་བཞི་མཚམས་བརྒྱད་ལ་ཕེབས། དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་ཟེར་མཁན་དེ་བོད་པ་ཚོ་ད་ཅིག་ཡ་གྱུར་སྙིང་རྗེ་རང་གཟུགས་རྦད་དེ་དེ་རེད་པ། སྤྱན་རས་གཟིགས་རྣམ་སྤྲུལ་ཟེར་ཡ་དེ་རྨོངས་དད་མ་ཡིན་ཅིག་ རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་གནས་ཀྱི་ད་ག་བ་ག་གང་ཟག་ཅིག་མ་ཡིན་ཅིག་རེད་པ། འདི་དངོས་གནས་དྲང་གནས་འཛམ་བུ་གླིང་མིའི་ར་འཕྲོད་ངེས་པ་རྙེད། འདི་འདྲས་བྱས་པའི་བརྒྱུད་ལམ་འདིའི་ཐོག་ནས་རྒྱ་གར་གྱི་གཞོན་སྐྱེས་ནང་ནས། ཨོ་ང་ཚོའི་ནང་ལ་ཨ་ནི་ཏཱ་ལའི་བླ་མ་ཟེར་གྱི་རེད་པ། མཚན་སྙན་གྲགས་ཆེན་པོ་ཞེ་པོ་ཅིག་ད་ག་ཚོད་ད་ཁྱད་མཚར་པོ་མི་སི་ཊིག་བཟོ་འབྱོར་བ་འདི་འདྲས་འབྱོར་རེད། འདི་ག་འདྲས་ཡིན་བསམ་བྱས་ནས་ཨ་ནི་གཞི་ནས་དོ་སྣང་གསར་པ་བསླབ་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ད་དངོས་གནས་དྲང་གནས་ཀྱི་ཅིག་མཛད་པ་འདི་གས་དེ་ལས་ཨ་ནི་གཞི་ནས་ངེས་པ་རྙེད་པའི་ཐོག་ནས་ཨ་ནི་རང་བཞིན་གྱིས་བོད་པར་ཐག་ཉེ་པོ་ཆགས་དགོས་ཡ། རང་བཞིན་བོད་པའི་ཐོག་ལ་དོ་སྣང་བྱེད་དགོས་ཡ། འདི་ཏན་ཏན་ཤུགས་ཆེར་ཕྱིན་ཡོད་རེད་བསམ་འདུག་ང་མ་གིར་ལྡི་ལི་དོན་གཅོད་སྤྱིར་བཏང་བོད་གཞུང་ནང་ད་ལོ་40་ཞེ་གྲངས་ལས་ཀ་བྱས་པ་རེད། ཡིན་ན་ལྡི་ལི་དོན་གཅོད་ནང་ད་ཕལ་ཆེར་ལོ་8་འགྲོ་གི་འདུག་ལོ་8་རིང་ལ་མིག་མཐོང་རྒྱུ་མཐོང་རྒྱུ་ལས་འགྱུར་བ་གསལ་པོ་ཞེ་པོ་ཕྱིན་སོང་། དངོས་གནས་དྲང་གནས་ཀྱི་བོད་པའི་གནས་ཚུལ་ཐོག་ལ་ཡ་དོ་སྣང་སེམས་ཁུར་གདུང་སེམས་མཉམ་སྐྱེད་བྱེད་མཁན་དེ་ཞེ་པོ་ཤུགས་ཆེན་པོ་ཕྱིན་སོང་། དེ་ཕྱིན་པ་ཙམ་མ་ཟད་ཀྱི་དཔེ་དེ་རིང་ཁ་སང་རྒྱལ་བ་རིན་པོ་ཆེ་ལ་མགྲོན་ཤོག་ཕུལ་མཁན་སྔོན་མ་ཡིན་མིན་ན་རྒྱ་གར་ནང་ནས་རྒྱལ་བ་རིན་པོ་ཆེ་མགྲོན་ཤོག་ཕུལ་མཁན་ཉུང་ཉུང་རེད་པ། དེ་རིང་ཁ་སང་ལྡི་ལི་དོན་གཅོད་རང་ལ་ཡང་བདུན་ཕྲག་རེ་ལ་ཕལ་ཆེར་མ་ཆད་པར་མགྲོན་ཤོག་ཕུལ་མཁན་ཡོད་ཀྱི་རེད་བསམ་འདུག་ད་ག་ནང་བཞིན་སྐུ་ཡིག་ཚང་དེ་དེ་བཞིན་གྱི་ཡང་འཇུག་གི་ཡོད་རེད་པ། བྱས་དེ་འདྲ་ཡིན་པའི་ཆ་ནས་བོད་པའི་གི་བདེན་པའི་གནས་ཚུལ་རེད། བོད་ནང་མི་མང་གི་སེམས་ཤུགས་རེད། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་རེད། དེ་འདྲའི་རྐྱེན་བྱས་བྱས་ནས་རྒྱ་གར་ནང་ལ་རང་བཞིན་ཡ་བོད་པའི་ཐོག་དོ་སྣང་སེམས་ཁུར་བྱས་ཏེ་ང་རང་བྱས་ན་ཆེར་ཕྱིན་ཤག་བསམ་འདུག་ལགས། ལགས་སོ། དེ་ནས་གོང་ལ་ཕྱི་སྐྱོད་ལག་དེབ་སེར་པོ་གི་དེབ་འདི་དང་འབྲེལ་བའི་སྐོར་ལ་དྲི་བ་ཞུ་ཡ་གཅིག་ལ་ཡ། ད་དེང་སང་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་ད་བོད་མི་འདི་ཚོ་གིས་ད་ཅིག་ཕྱི་སྐྱོད་ལག་དེབ་སེར་པོ་ད་ཨིན་སྐད་ནང་ཞུ་བ་རེད་ན་IC་འདི་ཅིག་གསར་པ་བཟོ་ཡ་ཡིན་ན་རེད། ཡང་ཅིག་དུས་ཚོད་རྫོགས་བྱས་དུས་ཚོད་ཕར་འགྱངས་བྱེད་ཡ་ལ་ད་སྔས་མ་ལས་དུས་ཚོད་མང་བ་ཅིག་འགོར་གྱི་འདུག་ཟེར་བྱས་ད་སྤྱི་ཚོགས་ནང་དེ་འདྲའི་སྐད་ཆ་སླེབས་བསྡད་ཀྱི་འདུག་ད་འདི་དེ་འདྲའི་དུས་ཚོད་མང་པོ་འགོར་བསྡད་ཡ་འདི་གནད་འགག་འདི་གཙོ་བོ་འདི་ག་བ་ལ་ཐུག་ཡོད་ན་འདི་ཅིག་གོང་ལ་གསལ་བཤད་གནང་རོགས་གནང་ཞུ་གི་ཡིན། རེད། ད་རྒྱ་གར་ཕྱི་སྐྱོད་ལག་འཁྱེར་སེར་པོ་བཟོ་ཡ་དེ་སྤྱིར་བཏང་དོན་སྒོ་ཆེན་པོ་ཞེ་དྲག་ཡོད་རེད། དོན་སྒོ་ཡོང་དགོས་ཡ་དེ་ག་རེ་རེད་ཟེར་ན། ཕྱི་སྐྱོད་ལག་འཁྱེར་ཞུས་པ་དེ་ཞུ་སྙན་ལྡི་ལི་དོན་གཅོད་འབྱོར་བ་དང་ཆབས་ཅིག་ལ་རྒྱ་གར་གྱི་ཡང་ལག་འཁྱེར་སྡེ་ཚན་ཕར་ཕུལ་བའི་གི་རྗེས་ལ་སྔོན་ལ་ཨ་ལ་བོད་པ་ཡོད་སའི་མངའ་སྡེ་འདིའི་ནང་ལ་ཡ་ཨ་ནི་མར་ལན་ཞིག་འགྲོ་དགོས་པ་རེད། དེ་ནས་ཡ་བོད་པ་དེ་ད་སྤྲད་ཆོག་གི་ཡོད་མེད་ཡ་མངའ་སྡེའི་ཆོག་མཆན་ཅིག་དགོས་བསྡད་དགོས་པ་རེད། ད་ནང་བཞིན་རྒྱ་གར་གསང་བའི་ལས་ཁུངས་ཕར་གཅིག་བཏང་། ད་ནང་བཞིན་རྒྱ་གར་ཕྱི་སྲིད་ལས་ཁུངས་ཕར་གཅིག་བཏང་། ལན་འདི་གས་གསུམ་མ་འབྱོར་བར་དུ་ལས་ལག་འཁྱེར་སྤྲད་ཡ་གི་ཆ་རྐྱེན་ཚང་གི་ཡོད་མ་རེད། ཆ་རྐྱེན་མ་ཚང་ཙང་སྤྲད་ཐུབ་ཀྱི་ཡོད་མ་རེད། ད་རྒྱ་གར་ནང་ལ་ཏང་ཚང་མས་ཤེས་ཀྱི་རེད། སྤྱིར་བཏང་མི་རྒྱ་གར་ཚགས་ཚུད་པོ་འཇོན་པོ་ཡག་པོ་ཞེ་དྲག་ཡོད་རེད་དེ། རྒྱ་གར་ནང་ལ་བུ་རོ་ཀ་ར་སི་ཞུ་མ་རེད་པས། ད་ལས་ཁུངས་འདི་དེ་ཞེ་པོ་ཤུགས་ཆེན་པོ་རེད་པ། དེ་འདྲ་ཡིན་པའི་ཆ་ནས་དོན་སྒོ་ཆགས་བསྡད་ཡོད་རེད། ད་ཉེ་བའི་ཆར་ལ་དམིགས་བསལ་གྱི་ཐག་ད་དུས་ཚོད་རིང་འགྲོ་ཡ་དེ་ག་རེ་ཆགས་པ་རེད་ཟེར་ན། 2012་ཀྱི་སྤྱི་ཟླ་10་པ་དེ་བ་གཡས་གཡོན་དེ་ནས་བྱས་ཅིག་རྒྱ་གར་གྱི་ནང་ལ་རྒྱ་གར་པ་སེ་བཟོ་ཡ་གི་དེའི་ཐོག་ལ་འགྱུར་བ་ཆེན་པོ་ཞེ་པོ་ཕྱིན་པ་རེད། དེ་འགྱུར་བ་ཆེན་པོ་ཕྱིན་པ་དང་ཆབས་ཅིག་ལ་ང་ཚོའི་གི་ལག་འཁྱེར་སེར་པོ་བཟོ་ཡ་དེའང་ཆབས་ཅིག་འགྱུར་བ་ཕྱིན་པ་རེད། འགྱུར་བ་ག་རེ་བྱས་ནས་ཕྱིན་པ་རེད་ཟེར་ལབ་ཐུབ་ན། ད་རྒྱ་གར་ལ་པ་སེ་བཟོ་མཁན་དང་ད་ནང་བཞིན་ཕྱི་སྐྱོད་ལག་འཁྱེར་སེར་པོ་བཟོ་མཁན་ཚང་མ་དེ་གས་དེ་བ་ཡོ་མེ་ཊི་རིག་སི་བྱེད་དགོས་རེད། ཨོན་ལའིན་ནང་ཕོམ་ཤོག་རྒྱག་དགོས་རེད། དེ་གས་དེ་ས་གནས་སོ་སོ་བྱས་མ་གཏོགས་གཅིག་དེ་གས་ཡོད་མ་རེད་བྱས་ཙང་ད་ང་ཚོའི་གཞིས་ཆགས་ཁག་དེ་གས་དེ་ཁུག་ཀྱོག་ནང་ལབ་བསྡད་ཡོད་རེད། རེད་པ། དེ་གས་དེ་གི་ཨོན་ལའིན་རྒྱག་ཐུབ་མཁན་དཀོན་པོ་ཞེ་དྲག་རེད། རེད་པ། ད་ནང་བཞིན་བ་ཡོ་མེ་ཊི་རིག་བྱས་ནས་སྒུག་བསྡད་ན་ང་ཚང་མས་ཉམས་མྱོང་ཧ་གོ་བ་རེད་པ། ང་ཚོའི་RC་ལོ་རེར་དུས་ཚོད་བཟོ་ག་འགྲོ་ཙ་ནས་SB་ལས་ཁུངས་ཕྱིན་མིན་ན་ད་རིང་འགྲིག་མི་འདུག་སང་ཉིན་ཤོག་གནངས་ཤོག་རེད་པ། ཡང་མིན་ད་རིང་ཕྱིན་ན་ཞོགས་པ་ནས་དགོང་དག་བར་དུ་སྒུག་བསྡད་དགོས་པ་རེད་པ། ད་ང་ཚོའི་གཞིས་ཆགས་ཁག་མི་དེ་གས་དེ་ད་འདི་འདྲས་ཅིག་འགྲོ་བྱུང་ན་དཀའ་ངལ་ཆེན་པོ་རེད་པ། དེ་ཡིན་ཙང་ང་ཚོས་རྒྱ་གར་གཞུང་བདེ་སྡུག་དེ་ཞིབ་ཚགས་པོ་ཞུས་བྱས་ནས་ད་བོད་པའི་གནས་ཚུལ་འདི་རྒྱ་གར་ར་སྐད་ནས་པ་སེ་བཟོས་པ་དང་འདྲ་མཉམ་གྱི་འདི་བྱས་པ་ཡིན་ན་ཁྱོན་ནས་འགྲིག་གི་མི་འདུག་གནས་སྟངས་མ་འདྲ་རེད། བསམ་བློ་བཏང་སྟངས་མ་འདྲ་རེད། བྱས་འདི་འདྲ་ཡིན་པའི་ཆ་ནས་འདི་དམིགས་བསལ་དགོངས་པ་བཞེས་དགོས་འདུག་བྱས་བྱས་ནས་ཨ་ནི་ད་ཞུ་སྐྱོད་མང་པོ་བྱས་བྱས་ནས་ཨ་ནི་གཞི་ནས་ད་བོད་པའི་གི་IC་བཟོ་ཡ་ལ་རྒྱ་གར་པ་སེ་བཟོ་ཡ་དང་མ་འདྲ་གི་ ད་ལས་འཆར་ཞུ་མ་རེད་པས། ཀམ་པུ་ཊར་དེ་འདྲས་གསར་པ་ཞིག་བཟོ་བྱུང་བ་རེད། བྱས་དེ་འདྲས་བཟོས་པའི་རྐྱེན་བྱས་བྱས་ནི་ད་2012་ཀྱི་ཕལ་ཆེར་སྤྱི་ཟླ་10་པ་དེ་པ་ནས་2013་གྱི་སྤྱི་ཟླ་3་པ་4་པ་ཕལ་ཆེར་རེད། དེ་བར་དུ་IC་ཅིག་བཟོ་ཐུབ་ཡོད་མ་རེད། དེ་འདྲའི་ཆ་ནས་ད་ཟླ་བ་6་རིང་ལ་IC་དེ་ག་དེ་ཡ་སྦྱོང་མཁན་དེ་ག་དེ་སྡེར་ཕུང་ཐེབས་བསྡད་ཡོད་རེད་པ། ད་སྡེར་ཕུང་ཆད་བྱས་ད་གཞི་ནས་2013་གྱི་སྤྱི་ཟླ་3་པ་4་པ་དེ་པ་ནས་ད་ལས་འཆར་གསར་པ་བཟོས་ཚར་ནས་འཛུགས་སྐྲུན་བྱས་སྐབས་དེ་ལ་སྔོན་ནས་ཉིས་སྟོང་རེད་པ། 12 13་ནང་ལ་སྡེར་ཕུང་ཐེབས་དེ་སྔོན་བཏང་དགོས་རེད་པ། བྱས་དེ་འདྲའི་རྐྱེན་བྱས་ནས་དོན་སྒོ་ཤག་ཆེན་པོ་བྱུང་བ་རེད། བྱས་ད་དེ་ཨ་ནི་ལྡི་ལི་དོན་གཅོད་ནས་འདི་ཐོག་སེམས་འཚབ་ཆེན་པོ་བྱས་བྱས་ཏེ་ལས་བྱེད་ཕ་མ་ལས་བྱས་བྱས་ཅིག་གང་ཐུབ་ཐུབ་ཡ་སྡེར་ཕུང་ཐེབས་དེ་གའི་སྔོན་ལ་ཡ་ཅིག་མཇུག་སྒྲིལ་བྱས་ཐབས་ཤེས་བྱས་བསྡད་ཡོད། བྱས་ད་ཕལ་ཆེར་འདི་ད་མགྱོགས་མགྱོགས་སྒྲིལ་འགྲོ་རེད་བསམ་འདུག་བྱས་བྱས་འདི་དེ་བས་ཡིན་ན་ཕལ་ཆེར་ད་དུས་ཚོད་སྔོན་མ་ནང་བཞིན་མ་གཏོགས་སྔོན་མ་ལས་མང་ང་ད་ཏན་ཏན་དགོས་མ་རེད་བསམ་འདུག་གཅིག་བྱས་ན་ཏོག་ཙམ་ཉུང་ངེ་འགོར་ཡ་རེ་བ་ཡོད་རེད་བསམ་འདུག་བྱས་ཙང་སྤྱིར་བཏང་དོན་སྒོ་ཡོད་ཡ་དེ་ག་དེ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་བྱས་བྱས་ནས་ཁོ་ལྡི་ལི་ནང་ལ་ཡ་ལྡི་ལི་ཡ་དེ་IC་ཆོག་མཆན་ཞུས། ཨ་ནི་ལྡི་ལི་ག་འབྲེལ་ཡོད་རྒྱ་གར་ནས་སྤྲད་ཡ་གཅིག་པོ་གི་མ་རེད། ཁོ་དེ་ག་དེ་མངའ་སྡེ་ནས་བྱས་སྐོར་དགོས་ཡོད་དེ་ནས་དོན་དེ་དགོས་ཡ་དེ་འདུག་སེ་ཆགས་པ་རེད་ལགས། ལགས་སོ། དེ་ནས་སྐུ་ངོ་ལགས་ད། སྤྱིར་བཏང་ནས་ད་སྐུ་ཚབ་དོན་གཅོད་ཀྱི་ད་ཕྱག་ལས་འདི་སྤྱིར་བཏང་ནས་ད་གནས་ཡུལ་རྒྱལ་ཁབ་འདི་གི་ཆབ་སྲིད་རེད། སྤྱི་ཡོངས་ཀྱི་གནས་སྟངས་ལ་མང་པོ་ཞིག་བསྟུན་དགོས་ཡོད་དུས་ཅིག་སྐབས་རེ་སྐབས་རེ་དཀའ་ངལ་ཏན་ཏན་འཕྲད་ཀྱི་ཡོད་ཀྱི་རེད། ད་སྐུ་ངོ་ལགས་ད་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་གནང་བཞིན་པའི་འདི་བརྒྱུད་རིམ་འདི་ནང་ལོགས་ལ་ད་ཅིག་ལས་དོན་ཐོག་ལ་དཀའ་ངལ་གཙོ་བོ་གཙོ་བོ་འདི་ག་རེ་ག་རེ་འཕྲད་ཀྱི་འདུག་ད་ང་ཚོ་སྐྱབས་བཅོལ་བ་རེད། ཆབ་སྲིད་པའི་སྐྱབས་བཅོལ་བ་རེད། སྐྱབས་བཅོལ་བ་ཡིན་པའི་ཆ་ནས་གཞན་དབང་སྟབས་བསྟུན་དགོས་ཀྱི་རེད། མ་གཏོགས་ཅིག་སོ་སོ་གི་རང་སྣང་ག་འདྲས་བྱས་ནས་བྱས་མཁན་ཡོད་མ་རེད། ད་ཡིན་ན་སྟབས་ཡག་པ་ཅིག་ལ་ཕྱོགས་གཅིག་ལ་རྒྱ་གར་གཞུང་དང་མི་མང་བཀའ་དྲིན་ཆེན་པོ་ཞེ་དྲག་རེད། བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཆེན་པོ་རེད། རྒྱ་གར་དེ་དམངས་གཙོའི་རྒྱལ་ཁབ་འཛམ་བུ་གླིང་ནང་ནས་ཡ་ད་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་འདྲའི་ཆ་ནས་འདི་ལ་བརྟེན་བྱས་ནི་ག་ར་གང་ཚང་གི་ལས་ཀ་བྱེད་བདེ་པོ་ཡོད་རེད་བསམ་འདུག་ད་ཡིན་ནའི་ཕྱོགས་གཅིག་ནས་ཀྱི་ང་ཚོའི་ཁ་གཏད་དེ་རྒྱ་མི་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་ཀྱི་ཡ་འཛམ་བུ་གླིང་གི་ཡུལ་ཁྲིམས་ལ་བརྩི་མ་དགོས་པས། ད་ནང་བཞིན་གྱི་ངོ་ཚ་ཁྲེལ་གཞུང་མེད་པ། ད་ནང་བཞིན་གྱི་གདུག་རྩུབ་ཆེན་པོ། ཨན་མི་གཅིག་དབང་འཛིན་གྱི་ཡ་ད་གཞུང་འཛིན་འཛིན་མཁན། ཨ་ནི་དྲག་པོའི་སྟོབས་ཤུགས་ཆེན་པོ། ཨན་དེ་རིང་ཁ་སང་རྦད་དེ་དཔལ་འབྱོར་ཡ་ད་ཡར་རྒྱས་ཞེ་པོ་འགྲོ་བཞིན་པ། དེ་འདྲ་ཅིག་ཡིན་པའི་ཆ་ནས་རྒྱལ་ཁབ་མང་པོ་ཞེ་པོ་ཅིག་རང་བཞིན་གྱིས་བསྟུན་དགོས་ཀྱི་རེད། རྒྱ་མིར་ཡང་བདེན་པ་ཡོད་ན་མེད་ན་དངོས་ཡོད་གནས་ཚུལ་ཐོག་ལ་ད་ཅི་གོང་དུ་ཞུས་པའི་གནས་ཚུལ་འདི་གར་བརྟེན་བྱས་བསྟུན་དགོས་ཀྱི་རེད། དེ་འདྲས་བསྟུན་དགོས་ཀྱི་ཡོད་ཙ་ནས་དེ་འདྲས་བསྟུན་བྱས་བྱས་ད་ལས་ཀ་བྱེད་དགོས་ཀྱི་ཡོད་རེད། ལས་ཀ་བྱེད་དགོས་ཙ་ནས་ཁོ་འགལ་རྐྱེན་མང་པོ་འཕྲད་དགོས་པ་རེད་བསམ་འདུག་ཇི་ལྟར་ཁོ་རང་བཞིན་སྐྱབས་བཅོལ་ཡིན་པ་དང་ང་ཚོའི་ཁ་གཏད་ཡིན་པའི་ཆ་ནས་ཁོ་འགལ་རྐྱེན་ཅིག་ཡོད་རེད་བསམ་འདུག་ད་ག་ནང་བཞིན་སྤྱིར་བཏང་རྒྱ་གར་མི་མང་ཞེ་དྲག་བཀའ་དྲིན་ཆེན་པོ་རེད། རེད་དེ་རྒྱ་གར་ནང་ལ་ཡ་བོད་པའི་གནས་ཚུལ་གོ་རྟོགས་སྤེལ་ཡ་དྲིལ་བསྒྲགས་བྱེད་དགོས་ཡ་འདི་འདྲས་ཅིག་གདུང་སེམས་མཉམ་སྐྱེད་རག་ཡ་ལ་སྙུག་སྲིང་མ་ཐུབ་ཡིན་པ་ཡིན་ན། དེ་ཁོ་ཡོང་གི་ཡོང་གི་ཡ་གི་ཡ་གི་ཡོང་གི་ཡོང་གི་ཡ་གི་བྱས་བྱས་ཏེ་དེ་དཀའ་ངལ་ཡོད་རེད། དེ་འདྲའི་དཀའ་ངལ་ཡོད་ཙ་ནས་དེ་འདྲའི་དཀའ་ངལ་ཡོད་པའི་ཐོག་ལ་ང་རང་ཚོ་རེད་ཀྱི་བཙན་བྱོལ་གྱི་གནས་སྟངས་རེད། བཙན་བྱོལ་སྒྲིག་འཛུགས་ཆ་ནས་མི་རྒྱུ་གཉིས་ཀའི་གི་ཆ་རྐྱེན་དེ་ཁོ་ཞེ་པོ་ཅིག་འབད་པའི་བློ་རེ་བྱས་མཁན་ཡོད་མ་རེད་པ། བྱས་འདི་འདྲ་ཡོད་ཙང་འདི་གའི་དཀའ་ངལ་དེ་ད་སྐུ་ངོའི་གནས་ཚུལ་དཀའ་ངལ་རེད་བསམ་འདུག་ལགས་སོ། ད་གོང་ལ་ང་ཚོའི་ངོས་ནས་དྲི་བ་ཞུ་ཡས་འདི་ད་ག་རང་ཡིན། ད་གོང་དུ་དྲི་བ་འདི་ནང་ལ་མ་ཚུད་པའི་ཡང་ཅིག་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་སྐོར་ཡང་མི་མང་མཁྱེན་རྟོགས་ཡོང་ཡས་ཆེད་དུ་གོང་ལ་དགོངས་ཚུལ་གསུང་ཡས་ཡོད་ན་ཨ་ནི་གོང་གསུང་རོགས་གནང་ཞུ་གི་ཡིན། ད་ད་ཅི་ཡང་ད་དེ་IC་སྐོར་ལ་ད་ཅིག་བཀའ་གནང་སོང་ཨ། བྱས་བྱས་ཏེ་དེ་རིང་ཁ་སང་སྤྱིར་བཏང་མི་རྒྱ་གར་གཞུང་དང་མི་མང་གཉིས་བཀའ་དྲིན་ཆེན་པོ་ཞེ་དྲག་རེད། དངོས་གནས་དྲང་གནས་ཀྱི་ཐུགས་བརྩེ་ཆེན་པོ་ཞེ་དྲག་རེད། རེད་དེ། ད་ཡང་ཅིག་དཔལ་འབྱོར་གོ་སྐབས་རེད། དེ་ལས་ཕར་ཡང་ནུབ་ཕྱོགས་རྒྱལ་ཁབ་དང་བསྡུར་ཡིན་མིན་ན། ནུབ་ཕྱོགས་རྒྱལ་ཁབ་ནང་དེ་བཟང་ཡོད་རེད་པ། ད་དེ་འདྲས་ཀྱི་ཐོན་སའི་ཡ་དཔལ་འབྱོར་ཁེ་ཕན་བཟང་པོ་ཡོད་པའི་གི་འདི་དང་ཨ་ནི་ཅིག་བོད་པའི་ནང་ལ་ཧོལ་རྒྱུག་སོགས་ཅིག་ལངས་བྱས་བྱས་ཏེ་ད་དེ་རིང་ཁ་སང་ཕྱི་རྒྱལ་ལ་འགྲོ་ཡ་དེ་ཕལ་ཆེར་ལྷ་ཡུལ་ལ་ཡང་འགྲོ་གི་མེད་འགྲོ་བསམ་གི་ཨ་ནི་ད་དངངས་སྐྲག་རེད་པ། ཨ་ནི་ཅིག་གི་མོས་པ་འདི་འདྲ་བྱས་བསྡད་ཀྱི་འདུག་ང་བྱས་བསྡད་ཡོད་དེ་འདི་འདྲས་ཀྱི་བྱེད་ཀྱི་ཡོད་པ་དེ་ཁོ་མགོ་ཚོས་ཡ་རེད། ཁོ་དེ་ནོར་འཁྲུལ་རེད་བྱས་ངས་ཁྱེད་ཀྱི་ཞུ་ཐུབ་མི་འདུག་ད་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེས་རྟག་པར་ག་རེ་བཀའ་གནང་གི་ཡོད་རེད་ཟེར་ན། ངའི་མི་མང་དེ་བོད་པ་ཟེར་ཡ་དེ་དྲང་པོ་ཚུལ་ལྡན་ཡ་རབས་དེ་འདྲས་ཅིག་ཡོད། ལས་འབྲས་བརྩི་མཁན་གྱི་མི་ཅིག་ཡོད་ཟེར་ནས་བཀའ་གནང་གི་ཡོད་རེད། ད་ལྟ་བར་དུ་འཛམ་བུ་གླིང་ནང་ལ་ཡང་བོད་པ་རྒྱལ་ཁབ་55་ནང་གྲམ་བསྡད་ཡོད་རེད། ཡོད་ཙང་ནས་བོད་པའི་མི་དེ་དངོས་གནས་དྲང་གནས་དྲང་པོ་དང་བདེན་པ་ཡག་པོ་འདུག་བྱས་བྱས་ནས་ཆེ་མཐོང་བྱས་བྱས་ནས་དངོས་གནས་དྲང་གནས་གུས་བརྩི་བྱས་བྱས་ཀྱི་མི་རིགས་ཅིག་ཆགས་བསྡད་ཡོད་རེད་བསམ་འདུག་ད་ཡིན་ན་དེ་རིང་ཁ་སང་ཕྱི་རྒྱལ་འགྲོ་ཡག་གི་འདོད་རྔམ་གྱི་རྐྱེན་བྱས་བྱས་ཏེ་ཨ་ནི་གཞི་ནས་ད་ཡིག་ཆ་རྫུན་མ་བཟོ་དགོས་ཡག་མ་དཔེ་བཤད་དགོས་ཡག་དངོས་གནས་དྲང་གནས་ད་རྦད་དེ་འདྲ་མ་འདྲ་ཞེ་པོ་ཅིག་བྱས་བསྡད་ཀྱི་འདུག་རེད་པ། ད་དེ་འདྲས་བྱས་ཏེ་ཐོན་སའི་མི་སྒེར་གཅིག་གི་ཨ་ནི་ཁེ་ཕན་ཆེད་དུ་ལ་མ་འོངས་པའི་མི་རིགས་འདིའི་གི་དངོས་གནས་དྲང་གནས་ལ་རྒྱ་ལ་ཡང་གནོད་ཀྱི་ཡོད་རེད་བསམ་འདུག་བྱས་དེ་འདྲས་གནོད་ཀྱི་ཡོད་ཙང་ནས་ཕྱོགས་གཅིག་ནས་དེ་འདྲས་བྱེད་མཁན་སོ་སོ་སོ་ཡིན་མིན་ནས་བསམ་བློ་བཏང་དགོས་རེད་བསམ་འདུག་དེ་ལས་གལ་ཆེ་ག་རེ་ཟེར་ན། དེ་འདྲས་ཡ་ལས་ཀ་བྱེད་མཁན་གྱི་བར་གྱི་རྒྱག་མཁན་གྱི་བོད་པ་དང་བོད་པའི་གི་རྒྱལ་ཁབ་གཞན་དག་མི་རིགས་ཡ་མཉམ་རུབ་བྱས་བྱས་བྱེད་མཁན་ཏན་ཏན་ཡོད་ས་རེད། ད་དེ་ཚོའི་གྲས་དེ་ད་དངོས་གནས་དྲང་གནས་ལས་ཀ་འདིའི་རིགས་འདི་ད་ལས་འབྲས་མེད་པ། འདི་ཅི་ཕུང་ཡག་གི་སོ་སོ་ཡིན་ནའི་དེ་འདྲས་ཀྱི་ལས་ཀ་ཅིག་རེད་བསམ་འདུག་བྱས་འདི་འདྲའི་རིགས་ལ་དངོས་གནས་དྲང་གནས་དོགས་ཟོན་བྱེད་དགོས་རེད་བསམ་འདུག་ང་ཚོ་སྤྱི་ཚོགས་ཡིན་པ་ཡིན་ན་འདི་འདྲའི་རིགས་དེ་རྩད་གཅོད་བྱས་བྱས་ཐེར་འདོན་བྱེད་དགོས་ཡ་རེད་བསམ་འདུག་ཨ་ནི་ད་ཡ་ཕྱི་རྒྱལ་ལ་ཡང་འདོད་པ་བྱས་འགྲོ་མཁན་དེ་གས་དེ་ཡིན་ནའི་ཨ་ནི་འགྲོ་དགོས་ཀྱི་ཡོད་པ་དང་འགྲོ་ཡ་གི་མོས་པ་ཡོད་པ་ཡིན་ན་ཐབས་ཤེས་གཞན་དག་གི་རྩོལ་བྱས་མ་གཏོགས་ཅིག་འདི་འདྲའི་བརྒྱུད་ལམ་ཐོག་ནས་ཕྱིན་པ་ཡིན་ན་དེ་ཡག་པོ་མ་རེད་བསམ་འདུག་དེ་ཞུ་ཡ་གཅིག་བསམ་བྱུང་། གཉིས་པ་དེ་ལ་ད་ང་ཚོ་རྒྱ་གར་ནང་བསྡད་བསྡད་ཡོད་རེད། རྒྱ་གར་མི་མང་དེ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད། དངོས་གནས་དྲང་གནས་ཀྱི་བྱས་འདི་ཡོད་ཚེ་ནས་དེའི་བཀའ་དྲིན་ང་ཚོས་བསམ་ཤེས་དང་བཀའ་དྲིན་རྗེས་དྲན་ཞུ་ཡ་དང་དེ་ལ་དེའི་ཆེད་དུ་ལ་ང་ཚོས་རྒྱ་གར་མི་མང་ལ་ཡ་བསྟུན་ཤེས་བྱེད་དགོས་ཡ། རྒྱ་གར་མི་མང་ལ་ཡ་འབྲེལ་བ་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་འདུག་ད་དེ་ནས་བྱས་ཅིག་ད་ང་ཚོ་བོད་པ་ལ་ཡ་གཞན་སུ་གཅིག་ལ་མེད་པ་ག་རེ་ཡོད་རེད་ཟེར་ན། ང་ཚོར་དབུ་ཁྲིད་ཡོད་རེད། རེད་པ། དབུ་ཁྲིད་ཡིན་པའི་ཆ་ནས་བར་ལམ་གཅིག་ནས་བྱས་ཅིག་བོད་པའི་སྤྱི་ཚོགས་ནང་ལ་ཅིག་ག་ལ་གང་འཚམ་ཅིག་བལྟས་ད་སོ་སོ་ཅིག་ད་འགྲོ་ཤེས་པ་འཚོ་ཤེས་པ་རེད་པ། ཅིག་ཕྱི་ནང་ཅིག་བལྟས་ཤེས་པའི་སྐབས་དེ་ལ་སོ་སོས་འཇོན་པ་དང་སོ་སོས་ཅིག་བཏང་བྱུང་བསམ་མ་གཏོགས་ཅིག་བཀའ་དྲིན་དེ་དངོས་གནས་དྲང་གནས་སུ་ལ་བརྟེན་བྱུང་རེད། དེའི་འབྱུང་རྩ་ག་པར་ཡིན་པ་དེ་ཤེས་ཀྱི་ཡོད་འགྲོ་མེད་འགྲོ་བསམ་བྱས་དྲི་བ་ལབ་ཡོང་འདུག་བྱས་དེ་ཡོད་ཚད་འདི་འདྲས་བྱས་པ་ཡིན་མིན་ན་དངོས་གནས་དྲང་གནས་ལས་འབྲས་མེད་པའི་ལས་ཀ་རེད་བསམ་འདུག་བྱས་ཙང་ང་ཚོའི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་བླ་ན་མེད་པའི་བཀའ་དྲིན་དེ་ང་ཚོས་ག་དུས་ཡིན་ན་བོད་ཚོ་གི་ཡ་མ་བརྗེད་བྱས་ནས་སེམས་ལ་དྲན་ཡ་བྱས་ནས་དེ་དྲན་པའི་ཐོག་ནས་རྒྱལ་བ་རིན་པོ་ཆེའི་བཀའ་གནང་དེ་ཡ་སྒྲུབ་ཐུབ་ཡ་ཐབས་ཤེས་བྱེད་དགོས་དེ་ཞེ་དྲག་གལ་ཆེན་པོ་རེད་བསམ་འདུག་ལགས། ལགས་སོ་སྐུ་ངོ་ལགས། གོང་གི་ང་ཚོ་གླེང་མོལ་གྱི་ལས་རིམ་གྱི་བརྗོད་གཞི་འདི་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་ཡིན། ང་ཚོའི་ལས་རིམ་འདིའི་ནང་མཉམ་ཞུགས་གནང་མཁན་ལྡི་ལི་སྐུ་ཚབ་དོན་གཅོད་སྐུ་ངོ་བསྟན་པ་ཚེ་རིང་ལགས་ཡིན། སྐུ་ངོ་ལགས་ང་ཚོའི་གི་ལས་རིམ་འདིའི་ནང་ལ་ཕེབས་པ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། མཚམས་འདི་ནས་ད་རིང་གི་གསར་འགྱུར་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད་པས། རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་། བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། གཟའ་ཟླ་བའི་ཉིན་བསྐྱར་དུ་མཇལ་ཡོང་། བོད་ཟླ་ལྔ་པའི་ཚེས་15དང་སྤྱི་ལོ་2014ཟླ་བ་བདུན་པའི་ཚེས་12རེས་གཟའ་སྤེན་པ་རེས་འགྲོགས་ཟླ་སྐར་ནུབ། འབྱུང་འཕྲོད་ས་ཆུ་འཕྲོད་སྦྱོར་བཟང་བས་རླུང་རྟ་དར་ལྕོག་ཚུགས་པ། གཡང་འགུགས་བྱེད་པ། དངོས་པོ་ཉོས་པ། མིང་འདོགས་པ། མཁར་ལས་དང་ཁང་པ་སྤོ་བ། ཚོང་ཁང་དང་ཟ་ཁང་གསར་དུ་འགོ་འཛུགས་བྱེད་པ། དབང་བསྐུར་བ། བསྟན་བཅོས་བརྩམས་པ། ཞིང་ཁ་འདེབས་པ་བཅས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་གླང་ལ་ལམ་འགྲོ་ཆེ། ཕག་དང་བྱི་བ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། གཞན་ཡང་གཉེན་གྱི་གནམ་སྒོ་ཡིན་པས་གཉེན་སྒྲིག་བྱེད་པ་དང་གཉེན་ཚན་ལ་དགའ་སྟོན་བྱེད་མི་རུང་། མ་ཟད་དེ་ཉིན་ཡར་ངོའི་གསོ་སྦྱོང་གི་ཉིན་མོ་ཡིན་པས་དགེ་བ་བསགས་པ་དང་སྡིག་པར་སྦྱོང་བའི་ལས་ལ་འབད་ན་བཟང་བ་ཡོད། བོད་ཟླ་ལྔ་པའི་ཚེས་16དང་སྤྱི་ལོ་2014ཟླ་བ་བདུན་པའི་ཚེས་13རེས་གཟའ་ཉི་མ། རེས་འགྲོགས་ཟླ་སྐར་ཆུ་སྟོད། འབྱུང་འཕྲོད་མེ་ཆུ། འཕྲོད་སྦྱོར་ངན་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པའི་རིགས་འགོ་བཙུགས་མི་རུང་། གཞན་ཡང་མཁར་གྱི་གནམ་སྒོ་ཡིན་པས་ཁང་པ་གསར་རྒྱག་དང་ཁང་པ་སྤོ་བ་སོགས་ལ་འཛེམ་པ་གནང་དགོས། ཐུགས་རྗེ་ཆེ། ཟླ་ལྔ་པའི་ཚེས་17དང་སྤྱི་ལོ་2014ཟླ་བ་བདུན་པའི་ཚེས་14རེས་གཟའ་ཟླ་བ། རེས་འགྲོགས་ཟླ་སྐར་ཆུ་སྨིན། འབྱུང་འཕྲོད་ས་ཆུ། འཕྲོད་སྦྱོར་བཟང་བས་རླུང་རྟ་དར་ལྕོག་ཚུགས་པ། རྒྱན་ཆ་དང་གོས་གསར་གྱོན་པ། དབང་བསྐུར་བ། བསྟན་བཅོས་བརྩམས་པ། འགྲུལ་བཞུད་བྱེད་པ། ཚོང་བརྒྱབ་པ་བཅས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་ཁྱི་དང་ལུག་ལ་བཟང་བ་ཡོད། འོན་ཀྱང་བག་མའི་གནམ་སྒོ་ཁེལ་བས་བག་མ་གཏོང་ལེན་བྱེད་མི་རུང་བ་འཛེམ་པ་གནང་དགོས། ཐུགས་རྗེ་ཆེ།